ཚང་མ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ད་ཁ་སང་ངེད་ཀྱིས་གསལ་བསྒྲགས་ཞུ་གསུམ་བྱས་ནས་ད་ལྟ་ང་རང་གི་དེབ་བཏོན་རྒྱུ་བསྡད་ཡོད་རེད་བ། ད་དེབ་མང་པོ་ཅིག་གིས་ཨ་ནི་རྒྱབ་སྐྱོར་གྱི་ཚད་དང་ང་ཞིག་དེབ་དེ་ཨ་ནི་ཉོས་ཡོད་རེད་བ། ཡིན་ནའི་ད་ཉོས་ནས་ཡ། ད་རྒྱ་ཡིག་ཤེས་མཁན་འདྲ་བོ་བྱས་ན་ལས་སླ་པོ་ཆགས་རེད། མ་ཤེས་མཁན་འདྲ་བོ་བྱས་ན་ཡང་དེ་དཀའ་ལས་ཁག་པོ་ཆགས་རེད། ཁོ་བསྡད་ཡོད་ན་ཡང་ཀློག་མ་ཐུབ་འདྲ་ཆགས་ཀྱི་རེད་བ། དེ་ཡིན་པའི་ཆ་ནས་ད་དེ་རིང་ནས་འགོ་བཙུགས་ནས་ཨ་ནི་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་ད་དེ་ནས་དེབ་སློབ་དེབ་ལ་སློབ་ཚན་དང་པོ་ནས་འགོ་བཙུགས་ནས་ར་ཨ་ནི་ཡུ་ཊུབ་ནང་ལ་ཐུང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 ་བཞག་གི་ཡིན་ར། ཨ་ནི་སོ་སོ་དྲི་བ་དང་ག་རེ་ཡོད་པ་ཡིན་ན་ཨ་ནི་དྲི་རོགས་བྱེད་ལབ་ཀྱི་ཡིན་ར། ད་དེ་རིང་ང་ཚོ་གི་སློབ་ཚན་དང་པོ་དེ་འགྲོ་གི་ར། ཁྱོད་ཚོ་མཐོང་གི་འདུག་བ། དེ་ངེད་ཀྱི་སློབ་དེབ་ནང་ལོགས་ལ་དེ་ལ་འགྲོ་གི་ར། ད་དེ་དག་སློབ་དེབ་ཀྱི་ཁ་བྱང་ར། ཨ་ནི་སློབ་ཚན་དང་པོ་ལ་སླེབས་འདུག་བ། དེ་མི་ཆ་རེད། དེ་རིང་ང་ཚོ་སློབ་ཚན་དང་པོ་འགོ་བཙུགས་ནས་འགྲོ་གི་རེད་བ། ད་ང་ཚོ་སློབ་ཚན་དང་པོ་ལ་རྒྱ་ཡིག་ཐོག་ནས་ག་འདྲ་ཀློག་ལབ་ན། ཏི་ཡི་ཁ། ཏི་ཡི་ཁ། ཏི་ཡི་ལབ་ན་དང་པོ་རོ་ཆགས་འགྲོ། དང་པོ། ཁ་ལབ་ན་སློབ་ཚན་རེད་བ། སློབ་ཚན། ད་ཏི་ཡི་ཁ་ལབ་ན་སློབ་ཚན་དང་པོ། ད་སློབ་ཚན་དང་པོ་ནང་ང་ཚོ་ག་རེ་སྦྱང་ལབ་ན། 学习། 学习། 拼音། འདི་ཡིན་འདི་འདི་ཨེན་ཅིག་ཡོད་རེད། 拼音། 学习拼音། ཨོ་ཁེ། 学习 ལབ་ན་སློབ་སྦྱོང་བྱེད་པ་རེད་བ། སློབ་སྦྱོང་བྱེད་པ། 拼音 ལབ་ན་ད་ཆའི་ནིས་གི་ཨལ་ཕ་བེཊ་ལབ་ར། ད་ང་ཚོ་ཨིན་ཇི་དང་འདི་ཡོད་པ་ཡིན་ན་ཨལ་ཕ་བེཊ་ལབ་ཡི་ད། ད 拼音 ལབ་ན་ཁོ་རང་སྒྲ་སྦྱོར་ལབ་ཡི་ད། ད་学习拼音 ལབ་ན་拼音 སློབ་སྦྱོང་བྱེད་པ་ལབ་ཟེར་བ། ད 拼音 ལབ་ན་ཨལ་ཕ་བེཊ་ལབ་ར། ད་ཨལ་ཕ་བེཊ་དཔེར་ན་བོད་ཡིག་ཐོག་ནས་ཀ་ཁ་ག་ང་ར་བ། ད་ཨིན་ཇི་ཐོག་ནས་ABCD འདྲ་བོ་ཆགས་འགྲོ། 拼音 འགོ་ཚུགས་ས། ད་དང་པོ་ན་ང་ཚོ་拼音 དང་པོ་ན་ག་རེ་སྦྱང་ལབ་ན། 声母། 声母། ཤི་ཨན་ཤན། མོ་འུ་མུ། 声母། 声母 ལ་གསལ་བྱེད་འགྲོ་ར་བ། གསལ་བྱེད་ཡོད་རེད། ཨ་ནི་གསལ་བྱེད་23ཡོད་རེད། 声母 23། ད་ང་མགོ་ནས་ཀློག་གི་ད། དང་པོ་དེ། པོ། པོ། མཆུ་ཏོ་གཉིས་ཀྱིས་མཆུ་ཏོ་ག་རོ། པོ། གཉིས་པ་དེ། ཕོ། ཕོ། གསུམ་པ་དེ། མོ། མོ། བཞི་པ་དེ། ཧྥོ། ཧྥོ། ངས་ཚང་མ་མཉམ་དུ་ཀློག་གི་ད། པོ། ཕོ། མོ། ཧྥོ། དེ་གཅིག་ལ། ཏ། ཏ། ཐ། ཐ། ན། ན། ལ། ལ། ཏ། ཐ། ན། ལ། དེ་གཅིག་ལ། ཀ། ཀ། ཁ། ཁ། ཧ། ཧ། ཀ། ཁ། ཧ། དེ་གཅིག་ལ། ཅི། ཅི། ཆི། ཆི། ཤི། ཤི། ཅི། ཆི། ཤི། ཀྲི། ཀྲི། ཁྲི། ཁྲི། ཧྲི། ཧྲི། རི། རི། ཀྲི། ཁྲི། ཧྲི། རི། ཙི། ཚི། སི། ཙི། ཚི། སི། ཙི། ཚི། སི། ཨི། ཨི། ཨུ། ཨུ། ཨི། ཨི། ཨུ། ཨུ། ད་ང་མགོ་ནས་མར་ཚང་མ་མཉམ་དུ་ག་ལེ་ག་ལེ་ཅིག་ཀློག་གི་ད། ཁྱོད་ཚོ་ངས་མཛུབ་མོ་ག་པར་བཙུགས་ཀྱི་རེད་དེ་ལྟ་ཡི་ད། དང་པོ་དེ་ཁ་བྱང་ལབ་ར། 声母 པོ་ཕོ་མོ་ཧྥོ་ཏི་ཐི་ནི་ལི་ཀི་ཁི་ཧི་ཅི་ཆི་ཤི་ཀྲི་ཁྲི་ཧྲི་རི་ཙི་ཚི་སི་ཨི་ཨུ་ར། ད་འདི་ནང་ལ་ག་ཚོད་ཡོད་ལབ་ན་24ཡོད། ད་24། ཁྱོད་ཚོ་ཡག་པོ་ལྟ་བ་ཡིན་ན་24འདི་ནང་ལོགས་ཡོད་རེད། འགོ་ཚུགས་ས། ད་འདི་རྒྱ་ཡིག་སྦྱང་ལ་ཁྱོད་ཚོ་གིས་ངེས་པར་དུ་འདི་ཚོ་24དེ་དང་པོ་ཤེས་དགོས་རེད། འགོ་ཚུགས་ས། ད་དང་པོ་ད། པོ་ཕོ་མོ་ཧྥོ་ལབ་མཁན་ཞིག་འདུག་ཨ། པོ་ཕོ་མོ་ཧྥོ་དེ་སྒྲ་གདངས་ག་ལ་རེད། པོ་ཕོ་མོ་ལབ་མཁན་ཚིག་གསུམ་དེ་ཡ་མཆུ་ཏོ་སྒང་ནས་སླེབས་རེད། པོ་ཕོ་མོ། ད་ཧྥོ་དེ་ག་ནས་སླེབས་ལབ་ན་སྒང་གི་སོ་དེ་འོག་གི་མཆུ་ཏོ་ལ་རྒྱག་རེད། ཧྥོ། པོ། ཕོ། མོ། ཧྥོ་ལབ་ནས་འགོ་ཚུགས་ས། ཨོ་ཁེ། དེ་རྗེས་ལ། ཏི་ཐི་ནི་ལི་ལབ་མཁན་ཞིག་འདུག་ཏི་ཐི་ནི་ལི་དེ་ཁྱོད་ལྟ། ཏི། ལྕེ་ལེ་སོ་གཉིས་མར་ཏིས་བྱས། ལྕེ་ལེ་དེ་ཏིས་འགུལ་སྐྱོད་གཏོང་། ཏི་ཐི་ནི་ལི། འགོ་ཚུགས་ས། དེ་རྗེས་ལ། ཀི་ཁི་ཧི་ལབ་ཅིག་འདུག་འདི་ནས་སླེབས་ཡོད། མིད་པ་ནས། ཀི་ཁི་ཧི། ཨོ་ཁེ། དེ་རྗེས་འདི་ཡི་གེ་གསུམ་དང་། ཅི་ཆི་ཤི་ལབ་ན་ལྕེ་ལེ་ལེབ་ལེབ་བྱས་ནས། ད་ང་ཚོ་ལྕེ་ལེ་འགུལ་སྐྱོད་ཞེ་དྲག་བཏང་དགོས་མ་རེད། ཅི་ཆི་ཤི། ཕར་ཏིས་ཁ་བྲེ་བྲེ་བྱེད་ར། ཅི་ཆི་ཤི། འགོ་ཚུགས་ས། དེ་རྗེས་ལ་འདི་ཡི་གེ་བཞི་དང་ད། ཀྲི་ཁྲི་ཧྲི་རི། ག་རེ་བྱེད་དགོས་ལབ་ན་ལྕེ་ལེ་འདི་སྒང་ལ་ཡར་རྒྱག་དགོས་རེད་ཡ། ཀྲི་ལབ་ཡ། ཀྲི་ཁྲི་ཧྲི་རི། འགོ་ཚུགས་ས། དེ་ཚོ་བཞི། དེ་རྗེས་ལ། ཙི་ཚི་སི། ཅི་ཆི་ཤི་ལབ་དེ་ཙི་ཚི་སི་ལབ་དེ་སྒྲ་གདངས་འདྲ་བོ་འགྲོ་ཡོད་རེད། ཕར་ཁ་བྲེ་བྲེ་འདྲ་བོ་བྱེད་ར་ནི། ཙི་ཚི་སི། འགོ་ཚུགས་ས། ཨ་ནི་མཐའ་མ་དེ་ཨི་ལབ་དེ་ཁ་ཙོག་ཙོག་ཡེ་ཁ་བྲེ་བྲེ་བྱེད། ཨི། ཨ་ནི་ཨུ། ཁ་ཡར་ཙོག་ཙོག་ཨུ། ཨི། ཨུ། ཨི། ཨུ། ཨོ་ཁེ། འགོ་ཚུགས་སེ། དེ་ང་ཚོ་དེ་རིང་གི་ད་སློབ་ཚན་འདྲ་བོ་ལབ་ར། འདི་ཚོ་ཁྱེད་ཚོ་དང་པོ་རྒྱ་ཡིག་སྦྱང་ལ་འགོ་དང་པོ་བཙུགས་ཡ་ལ་དེ་ཚོ་ཤེས་དགོས་རེད། ད་བོད་ཡིག་འདྲ་བོ་དང་ཨིན་ཇི་འདྲ་བོ་བྱས་ན་ཀ་ཁ་ག་ང་དང་ABCD་སྔོན་ལ་སྦྱང་། ཨ་ནི་གཞི་ནས་ཨིན་ཇི་དང་བོད་ཡིག་སྦྱང་དགོས་ར། དེ་ཡིན་པའི་ཕྱིར་རྒྱ་ཡིག་ཐོག་ནས་དང་པོ་འདི་ཚོ་23དེ་སྦྱང་དགོས་རེད། འགོ་ཚུགས་ས། ཨ་ནི་དྲི་བ་དང་ག་རེ་ཡོད་པ་ན་ང་འོག་ལ་དྲི་རོགས་བྱེད། དེ་ངས་ཅིག་ཅིག་ལ་དྲི་ས་ཡོད་དེ་ག་ས་ལན་རྒྱག་གི། ཨ་ནི་ང་ཚོ་ག་ལེ་ག་ལེ་བྱས་ནས་སློབ་དེབ་དེ་འགོ་བཙུགས་ནས་འགྲོ་གི། ད་དེ་རིང་སློབ་དེབ་སློབ་ཚན་དང་པོ་རེད་བ། དེ་རྗེས་ནས་མར་མུ་མཐུད་ནས་ང་ཚོ་སློབ་ཚན་དེ་འགྲོ་གི། ལགས་སོ། ཐུགས་རྗེ་གནང་།